ཨོ་ད་དེ་རིང་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་མཐའ་གཉིས་དང་། ཨ་ནི་དབུ་མའི་ལམ་གྱི་རྩ་བའི་ཕྱག་རྒྱ་བཞི། ཨ་ནི་དབུ་མའི་ལམ་གྱི་ད་མཚན་གྱི་བྱུང་རིམ་དེ་ཚོའི་སྐོར་ལ་ཐུང་ཐུང་ཟིག་ཞུ་ཡ་རེད། ད་དེ་མ་ཞུས་པའི་སྔོན་ལ་ང་ལ་དགོངས་སེལ་ཞུ་དགོས་ཡ་མང་པོ་ཅིག་ཡོད། ཨ་ནི་སྐད་འཕྲིན་ཚོགས་པ་ཟེར་ན་ཡང་མི་འདུག་ཨོ་དེ་འདྲའི་ཝ་ཚ་ཨབ་ཚོགས་པ་ཡིན་ན་འདྲ། ད་གང་ལྟར་དེ་འདྲའི་གི་ནང་ལ་ངས་སྐད་ཆ་བཤད་དགོས་ཡ་འདྲ་དེ་འདྲ་ཁ་ཤས་ཤིག་ད་ལྟ་བུ་ལོན་ནས་བཞག་བཞག་ཡོད། དེ་ཚོ་ཚང་མ་ལོ་ཨ་ནི་དགོངས་སེལ་ཞུ་ཡ་བྱས། ད་དེ་རིང་གི་འདི་ང་ཡང་དྲི་བ་འདི་རྦད་དེ་ཤུགས་ཆེན་པོ་ཅིག་ཁ་ཤས་ཅིག་གི་དེ་འདྲའི་ངོ་དེབ་དང་དེ་འདྲའི་གི་ནང་ནས་བཏང་བསྡད་ཀྱི་འདུག་འདིའི་ཐོག་ལ་ཨ་ནི་སྐད་ཆ་ཉུང་ཉུང་ཟིག་ཞུས། ཨ་ནི་ངས་རིམ་པས་བྱས་ནས། ཁ་སང་ངས་ཅིག་དབུ་མའི་ལམ་སྐོར་ལ་དེབ་ཅིག་བྲིས་ཡོད་པ་དེའི་འགྲེལ་བཤད་ཅིག་ཡང་མར་ཅིག་བ་རུ་བ་རུ་བ་རུ་ལ་ཅིག་བྱེད་ན་བསམ་བསམ་འདྲ་བོ་ཅིག་དྲན་སོང་། འོ་དེ་ཅིག་བྱས། ད་སྐད་ཆ་མང་པོ་མི་དགོས་པའི་ཐོག་ནས་མང་པོ་ཉན་ཉན་ཡ་ལ་དེང་སང་དཀའ་ལས་འདུག་བ། མང་པོ་ཞེ་པོ་ཅིག་བཤད་པ་ཡིན་ན། དེ་བྱས་དུས་ད་ང་རང་ཚོ་དབུ་མའི་ལམ་གྱི་སྲིད་བྱུས་ལ། ཨ་ནི་ད་ཐོག་མ་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་དགོངས་ལ་1967 96 67 དུ་བ་ལ་བཙན་བྱོལ་ནང་གི་ད་གནད་ཡོད་མི་སྣ་མང་པོ་ལ་ད་སྔ་ཕྱི་མ་གཏོགས་རྒྱ་ནག་གི་མཉམ་དུ་ཨ་ནི་ང་རང་ཚོས་སྐད་ཆ་བཤད་པའི་ཐོག་ནས་ཨ་ནི་ཞི་བའི་ལམ་ནས་འཚེ་མེད་ཞི་བའི་ལམ་ནས་ཨ་ནི་བོད་ཀྱི་གནད་དོན་སེལ་ན་མ་གཏོགས་ད་ཐབས་ཤེས་གཞན་པ་ལམ་ཁ་གཞན་པ་མེད་པ་དེ་ད་བས་ད་མ་འོངས་སྔོན་གཟིགས་ཀྱི་ཐོག་ནས་གཟིགས་བསྡད་ཡོད་རེད་བ། ད་ཡིན་ན་ཡང་དེ་དུས་ང་རང་ཚོ་བོད་ནས་ཚུར་འབྱོར་ནས་ཞེ་དྲག་མ་འགོར་བ་བྱས། གནས་ཚུལ་མང་པོ་ཅིག་གི་ཐོག་ལ་རྒྱ་གར་ནས་ཞེ་དྲག་ཅིག་བསྡད་དགོས་ཡ་གི་རྩིས་འདྲ་བོ་ཅིག་ལ་ཡ་ད་མི་མང་གཞན་གི་ནང་ལ་དེ་འདྲའི་སྐྱོན་ཡོད་རྒྱག་གི་ཡོད་མ་རེད་བ། མགྱོགས་པོ་ཅིག་བོད་ལ་ལོག་རྒྱུ་རག་གི་རེད་བསམ་བསམ་འདྲ་བོ་དེ་འདྲའི་ཅིག་གི་སེམས་ཁམས་གི་དེ་འདྲའི་ཅིག་གི་གནས་སྟངས་གི་འོག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། བཙན་བྱོལ་ནང་གི་གནད་ཡོད་མི་སྣ་མང་པོ་ཅིག་གྲོས་བསྡུར་གནང་ནས་ད་སྐུ་སྒེར་གྱི་ཐོག་ནས་ཟེར་དགོས་རེད་བ། ཡོངས་གྲགས་ཀྱི་ཐོག་ནས་དང་ཚོགས་འདུ་དང་དེ་འདྲའི་གི་རྣམ་པ་མ་ཡིན་པའི་ཐོག་ནས་ཨ་ནི་དེ་འདྲའི་གི་བཀའ་བསྡུར་གནང་འདུག་བ། ད་མ་འོངས་པའི་ཐབས་ལམ་དང་དེ་འདྲའི་གི་ཐོག་ལ་སྐབས་དེ་དུས་ད་མི་སྣ་གཅིག་ཞུས་པ་ཡིན་ན་ང་ཚོ་དེ་ཌལ་ཧོ་སི་ལ། ཨ་ནི་བདག་ཉིད་ཆེན་པོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་འདྲི་ཞུས་པ་ག་རེ་ཟེར་དགོས་རེད། བཀའ་བསྡུར་གནང་བ་ལ་སོགས་པ་དེ་འདྲའི་གི་གནས་སྟངས་བྱུང་འདུག་བ། ད་དེ་དུས་ནས་བཟུང་སྟེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་ལ་ཅིག་འཚེ་མེད་ཞི་བ་དང་ཨ་ནི་ཕྱོགས་གཉིས་ཆ་ལ་བློ་བཞག་ས་ཅིག་གི་ཐོག་ནས་མ་གཏོགས་ད་བོད་ཀྱི་གནད་དོན་དེ་བཀའ་མོལ་གནང་ནས་མ་གཏོགས་ཨ་ནི་ཅིག་སེལ་ཡག་གི་ད་ཐབས་ལམ་དང་ལམ་ཁ་མེད་པ་དེ་ད་གསལ་པོ་ར་འཕྲོད་བསྡད་ཡོད་རེད་བ། ད་ཡིན་ན་ཡང་ང་རང་ཚོ་མི་མང་ནང་ལ་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་སེམས་ཁམས་དང་གནས་སྟངས་དེ་འདྲ་ཅིག་གི་འོག་ལ་ཅང་དམིགས་བསལ་གི་དེ་དུས་ནས་བཟུང་སྟེ་གི་གསལ་སྟོན་བརྒྱབ་ནས་དེ་འདྲ་གི་གསུང་གི་ཡོད་མ་རེད། འོ་དེ་གཅིག་རེད། ཨ་ནི་དེ་དུས་དེའི་རྗེས་ནས་ད་ང་རང་ཚོ་ཞི་བའི་དོན་ཚན་ལྔ་དང་སི་ཏྲ་སི་བྷག་གི་ད་ཅིག་གསུང་བཤད་ལ་སོགས་པ་དེ་འདྲས། མ་བྱུང་བའི་སྔོན་དང་ད་དེའི་བར་དུ་དེ་ནས་བཟུང་སྟེ་སྐྱབས་མགོན་རིན་པོ་ཆེ་གིས་ནི་བདེ་སྐྱིད་ཟེར་ཡག་གི་ཚིག་ཅིག་བདེ་སྐྱིད། ཨ་ནི་ད་བོད་ལ་བོད་མི་མང་ལ་སོ་སོ་གི་ད་ཅིག་འདོད་བློ་ཁེངས་ངེས་གི་བློ་བཞག་ས་ཡོད་པའི་ཨ་ནི་བདེ་སྐྱིད་ཅིག་བྱུང་ན་འགྲིག་གི་རེད་ཟེར་ནས། འོ་དེ་འདྲས་ཨ་ནི་ད་ཚིག་དེ་གསུངས་པ་རེད་བ། ཚིག་དེ་སྐྱབས་མགོན་རིན་པོ་ཆེ་རང་གི་ཞལ་ནས་འགྲེལ་བཤད་བསྐྱོན་པའི་ནང་ལ་ཨ་ནི། རང་བཙན་ཟེར་ནས་ཡང་ཚིག་ཟིག་དམར་འདོན་རྒྱག་གི་བསྡད་པ་ཡིན་ན་ཡང་ཕར་ཕྱོགས་ནས་རྒྱ་ནག་གི་ཨམ་ཅོག་ལ་མ་འགྲོ་ཡ། ཚུར་ཕྱོགས་ནས་ཅིག་ལམ་སང་རང་སྐྱོང་དང་དེ་འདྲས་བྱས་ནས་ཨ་ནི་ཞུས་པ་ཡིན་ན་ཡང་ང་རང་ཚོ་ད་བོད་པའི་ཨམ་ཅོག་ལ་མི་འགྲོ་ཡ། འོ་གནས་སྟངས་དེ་འདྲས་ཅིག་གི་འོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐབས་དེ་དུས་ནས་བཟུང་སྟེ་བདེ་སྐྱིད་བདེ་སྐྱིད་ཟེར་ཚིག་དེ་བེད་སྤྱོད་བཏང་། ཨ་ནི་དེའི་རྗེས་ལ་ཨ་ནི་ཅིག་རྒྱལ་སྤྱིའི་སྒང་ནས་ཡིན་ན་འདྲ། ཨ་ནི་ཅིག་ང་རང་ཚོ་རྒྱབ་སྐྱོར་བྱེད་མཁན་མང་པོ་ཟིག་གིས་ནི་ད་སྐྱབས་མགོན་རིན་པོ་ཆེ་གིས་གསུང་བཞིན་པའི་བདེ་སྐྱིད་ཟེར་ཡ་དེ། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དང་དེ་ཚོ་གིས་རྒྱ་ནག་གི་མཉམ་དུ་བཀའ་མོལ་གནང་དུས་བདེ་སྐྱིད་ཟེར་ཡ་དེ་ཚིག་དེ་བེད་སྤྱོད་བཏང་མྱོང་ཡོད་རེད་བ། ངོ་མ་ཡིན་ན། དེ་ཡིན་ཙང་ཨ་ནི་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ན་ད་བདེ་སྐྱིད་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ཅིག་སྒྲོམ་གཞི་འདྲ་བོ་དང་དོན་དག་འདྲ་བོ་དེ་ངོ་མ་འདྲ་བོ་དེ་ག་འདྲས་ཅིག་ཡོད་རེད་ཟེར་ནས། འོ་དེ་འདྲས་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་ཚུན་ཆད་ལ་ད་ཅིག་ག་རེ་ཟེར་དགོས་རེད། ང་རང་ཚོའི་འབྲེལ་ཡོད་ཀྱི་ལས་བྱེད་དེ་འདྲས་བརྒྱུད་ནས་ཨ་ནི་ཡར་སྙན་སེང་ཞུ་མཁན་དང་དེ་འདྲས་བྱུང་བ་རེད་བ། ད་དེའི་རྗེས་ནས་བཟུང་སྟེ་ཨ་ནི་རིམ་པས་བྱས་ནས་ཨ་ནི་ཞི་བའི་དོན་ཚན་ལྔ་དང་ཨ་ནི་དེའི་རྒྱས་བཤད། ཨ་ནི་ད་ལྟ་ང་རང་ཚོ་སི་ཏྲ་སི་བྷག་གི་གསུང་བཤད་ལ་སོགས་པ་དེ་འདྲས་བྱས་ནས་མར་རིམ་པས་བྱས་ནས་ཡོང་ནས། ཨ་ནི་ད་ང་ཚོ་དབུ་མའི་ལམ་གྱི་ཚིག་ཟེར་ཡ་དེ་ད་རིམ་པས་བྱས་ནས་ད་དུས་སུ་བྱས་ནས་བྱུང་བ་རེད་བ། དེ་བྱེད་དུས་ནི་དབུ་མའི་ལམ་གྱི་ཚིག་གི་ད་སྲིད་བྱུས་ཀྱི་མཚན་གྱི་ཡོང་སྟངས་འདྲ་བོ་དང་། རྒྱལ་བ་རིན་པོ་ཆེ་ལ་དགོངས་པ་འཁོར་ནས་རིམ་པས་ཡོང་སྟངས་འདྲ་བོ་དེ་དེ་འདྲས་ཅིག་བྱས། ཨ་ནི་ལྷག་པར་དུ་ད་དབུ་མའི་ལམ་གྱི་མཚན་གྱི་དབུ་མའི་ལམ་ཟེར་ཡ་དེ་སྤྱིར་བཏང་ད་དབུས་མ། དཀྱིལ་མ། དབུས་ལམ་ཟེར་ཡ་དེ། དེ་རེད་པ། སྔོན་མ་ང་ཚོ་ཐེ་ཝན་གཅིག་ནས་ཚོགས་འདུ་གཅིག་གི་སྐབས་ལ་རྒྱ་མི་གི་རྒན་ལགས་གཅིག་གིས་འགྲེལ་བཤད་རྒྱག་དུས་དབུ་མའི་ལམ་ཟེར་ཡ་དེའི་ཚུལ་དེ་ནང་པའི་ནང་དོན་རིག་པའི་གཞུང་ནས་ཚུལ་གཅིག་ཡིན་པ། ཐ་སྙད་གཅིག་ཡིན་པ། བརྡ་ཆད་གཅིག་ཡིན་པ་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་དེ་ཚོ་ད་ག་རང་རེད་པ། དེ་འདྲས་བྱས་ནས་ཨ་ནི་མར་ད་ཚུལ་དབུ་མའི་ལམ་གྱི་མཚན་ད་དུ་ཕྱིན་མར་སླེབས་རེད་པ། འོ་དེ་འདྲས་བྱས་ནས་ནི་ད་ང་རང་ཚོའི་ཚིག་དབུ་མའི་ལམ་གྱི་མཚན་ལ་ད་ཅིག་སྤྱིར་བཏང་མཚན་དོན་གཉིས་ཆ་ལ་བསམ་བློ་བཏང་མཁན་མང་པོ་ཅིག་གི་ཐོག་ནས་དབུ་མའི་ལམ་གྱི་མིང་དེ་མ་ཡིན་པའི་ཡང་སྲིད་ཅིག་དེ་དང་དོན་དག་གཅིག་པའི་ཚིག་དེ་འདྲ་བོད་སྐད་ཀྱི་ནང་ལ་དེ་འདྲ་ཡོད་མེད་ཀྱི་ཐོག་ལ་ཡང་ད་མིན་ཅིག་ང་རང་ཚོའི་བསམ་བློ་བཏང་མཁན་འདྲ་བོ་དེ་འདྲ་ད་མང་པོ་ཡོད་རེད་པ། དེ་འདྲ་བྱེད་དུས་ད་ཡང་ན་ཨ་ནི་དབུ་མའི་ལམ་ཟེར་ཡ་གི་ད་ཚུལ་དང་བརྡ་ཆད་དེ་དང་དོན་གཅིག་མིང་གི་རྣམ་གྲངས་འདྲ་བོ་དེ་འདྲ་གི་ཚིག་ག་རེ་ག་རེ་ཡོད་པ་ཡིན་ན་བསམ་བསམ་འདྲ་བོ་དེ་འདྲའི་དགོངས་པ་བཞེས་མཁན་ན་ཡོད་རེད། ང་སྔོན་མ་ཡིན་ན་ང་ཚོ་རོགས་པ་དེ་འདྲ་གི་མཉམ་དུ་དེ་འདྲའི་སྒང་ལ་སྐད་ཆ་མང་པོ་ཡོང་གི་ཡོད། དེའི་ནང་ལོགས་ནས་དཔེར་ན་ཆ་བཞག་ན་ཡང་དབུ་མའི་ལམ་གྱི་ཚིག་དེ་ལ་གོ་བ་ཡག་པོ་རག་ཡ་གི་ཐོག་ལ་དཔེར་ན་ཆ་བཞག་པ་ཡིན་ན་ཚོད་ཟིན་པ་ཟེར་ཡ་དེ། འཇིག་རྟེན་གྱི་ཅིག་གནས་ཚད་ལས་དོན་ག་རེའི་ཐོག་ལ་ཡིན་པ་ཡིན་ན་ཡང་ཅིག་ཁོ་ཚོད་ཟིན་པ་ཏག་ཏག་རན་པ་ཅིག་གི་ཐོག་ནས་ང་འགྲོ་ཐུབ་པ་དེ་ལ་ཚོད་ཟིན་པ་ཟེར་དེ། ཨ་ནི་དབུ་མའི་ལམ་གྱི་སྲིད་ཇུས་དབུ་མའི་ལམ་ཟེར་ཡ་གི་ཚིག་དེ་ཨ་ནི་ག་རེ་ཟེར་དགོས་རེད། དོན་དག་གི་ཐོག་ལ་དེ་ཕར་ཉེ་བོ་འདུག་ཨ་ཟེར་ནས། འོ་དེ་འདྲའི་ལབ་མཁན་ངོ་མ་བྱུང་ཡོད་རེད། འོ་ད་གང་ལྟར་དེ་འདྲའི་གི་ཐོག་ནས་སོ་སོ་གི་ཡང་ཅིག་སོ་སོ་གི་དཔྱད་སྒོམ་གི་ཐོག་ནས་དཔྱད་པའི་ཐོག་ནས་ཡང་དེ་འདྲའི་གི་ཐོག་ལ་ནང་ལ་འཛུལ་ཡ་འདྲ་བོ་ད་སོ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 ་ཡོད་རེད་པ། འོ་དེ་འདྲའི་ཅིག་བྱས་ཏེ་དབུ་མའི་ལམ་གི་ད་མཚན་གི་ཅིག་བྱས། ཨ་ནི་དབུ་མའི་ལམ་གི་ད་ག་རེ་གི་དབུས་ན་འགྲོ་གི་ཡོད་རེད། ག་རེ་གི་དཀྱིལ་མ་ན་འགྲོ་གི་ཡོད་རེད་ལབ་ཡོང་དུས། ཨ་ནི་གཙོ་བོ་གཙོ་བོ་འདྲ་བོ་དེ་ཨ་ནི་རྒྱ་ནག་གི་ང་རང་ཚོ་བོད་ཀྱི་ཐོག་ལ་ལག་བསྟར་བྱེད་བཞིན་པའི་གདུག་རྩུབ་ཅན་གྱི་སྲིད་ཇུས་དང་། ཨ་ནི་ང་རང་ཚོའི་ཕྱོགས་ནས་ཨ་ནི་རྒྱ་ནག་གི་ད་ག་རེ་ཟེར་དགོས་རེད། རྒྱལ་ཁབ་ཀྱི་ཁོངས་ནས་ཨ་ནི་ལོགས་སུ་རྒྱལ་ཁབ་ཅིག་མི་འཛུགས་ཟེར་ཡ་ད་དེ་གཉིས་མཐའ་དེ་གཉིས་ཀྱི་བར་རུ་ནས། ཨ་ནི་ང་རང་ཚོ་ཕྱོགས་གཉིས་ལ་ཁེ་ཕན་ཡོད་པ་གི་ད་ལམ་ཁ་ཅིག་ལ་འགྲོ་ཡ་དེ་ལ་ཨ་ནི་ད་དབུ་མའི་ལམ་གྱི་སྲིད་ཇུས་ཟེར་གི་ཡོད་རེད་པ། དེ་བྱས་དུས་ང་ཚོ་མཐའ་དང་དབུ་མའི་ལམ་གྱི་དཔེར་ན་མཐའ་གི་རྒྱ་ནག་གཞུང་གི་ང་རང་ཚོའི་སྒང་ལ་གདུག་རྩུབ་ཅན་གྱི་སྲིད་ཇུས་ཡིན་པ་ཡིན་ན་ཡང་དེ་དང་ཨ་ནི་དབུ་མའི་ལམ་གྱི་འདོར་ཐབས་མེད་པའི་ཕྱག་རྒྱ་གི་ཐོག་ལ་ཡིན་པ་ཡིན་ན་དཔེ་འདི་ཡོད་རེད། གཅིག་གིས་གཅིག་ལ་དཔེ་འབྲེལ་བ་དམ་ཟབ་ཡོད་རེད། དེ་བྱས་དུས་དཔེར་ན་ཆ་བཞག་ན་ད་དབུ་མའི་ལམ་གྱི་མཐའ་གཅིག་རྒྱ་ནག་གཞུང་གིས་བོད་ཀྱི་ཐོག་ལ་ད་ཚུལ་མི་སྤྱོད་ལས་འདས་པའི་ཨ་ནི་གདུག་རྩུབ་ཅན་གྱི་སྲིད་བྱུས་ལག་ལེན་བསྟར་གྱི་ཡོད་པ་དེ་ཨ་ནི་ད་མཚམས་འཇོག་དགོས་ཀྱི་ཡོད་པ་དང་བསྒྱུར་བཅོས་གཏང་དགོས་ཀྱི་ཡོད་པ་དེ་ང་རང་ཚོའི་རེ་འདུན་གཅིག་རེད་པ། ད་ཁོ་སྡོམ་འདྲ་བོ་བྱས་ནས་ཞུས་ན་ཟེར་དགོས་རེད་པ། ཡིན་ན་ཡང་གཙོ་བོ་གཙོ་བོ་དེ་ད་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ལ་འཕྲལ་དུ་ཅིག་སྲིད་བྱུས་འདྲ་མིན་ལག་བསྟར་བྱས་པ་དེ་ལས་ཀྱང་ད་ལྟ་བར་དུ་ཁོ་རང་ཚོའི་མི་ཐོག་ནས་མི་ཐོག་ལ་ཨ་ནི་བོད་རིགས་ཡོངས་རྫོགས་ད་དུམ་བུ་བགོས་ནས་དབང་བསྒྱུར་བ་བྱས་པ་རེད་པ། བོད་རིགས་ཡོངས་རྫོགས་ད་ས་ཁུལ་འདྲ་མིན་གྱི་ནང་ལ་ཕར་ཚུར་སྦྱར། ཨ་ནི་ཆབ་སྲིད་ཀྱི་འཛིན་སྐྱོང་དེ་ལོགས་ཀ་ལོགས་ཀ་བཟོས། ཨ་ནི་དུམ་བུ་བགོས་ནས་ཅིག་དབང་བསྒྱུར་བ་གཅིག་དེ་འཛིན་སྐྱོང་དེ་དུམ་བུ་བགོས་ཡ་གཅིག་བྱས། གཉིས་ནས་ཨ་ནི་དུམ་བུ་བགོས་བཞག་པ་དེའི་ནང་ལོགས་ལ་མ་མཐུན་པ་དང་ཨ་ནི་ཅིག་མ་འཆམ་པ་དང་ཨ་ནི་འགལ་བ་བཟོ་བ་དང་ས་ཁུལ་དང་ཨ་ནི་ཅིག་རིགས་རུས་ལ་སོགས་པ་དང་འོ་དེ་འདྲས་ཀྱི་ཅིག་བླ་མ་དཔོན་པོ་ལ་སོགས་པ་དེ་འདྲས་ཀྱི་ཞེན་ཁོག་གི་ཐོག་ནས་ཨ་ནི་ཡར་མར་ལོགས་ཀ་བཟོ་ཡ་ཅིག་ཡོད་རེད་པ། འོ་དེ་འདྲས་ཀྱི་ད་ཐབས་ཤེས་འདྲ་མིན་གྱི་ཐོག་ནས་ཨ་ནི་བོད་ཀྱི་ད་གཙོ་བོ་གཙོ་བོ་འདྲ་བོ་དེ། སྐད་ཡིག་དང་རིག་གཞུང་ལ་སོགས་པ་དེ་ཚོ་འགྱུར་བ་གཏང་རྒྱུ་ཡིན་པ་ད་ཨ་ཅང་ཅང་གཙོ་བོ་གཙོ་བོ་དེ་བོད་མི་ཁོ་ན་རྒྱ་མི་ལ་བསྒྱུར་ཡག་གི་ད་དམིགས་ཡུལ་དེ་ལ་ང་ཚོས་བོད་ཀྱི་ས་ཁུལ་གྱི་ཐོག་ལ་མི་སེར་སྤེལ་བའི་སྲིད་བྱུས་དེ་ལག་ལེན་བསྟར་གྱི་འདུག་ཟེར་དེ་ད་ང་རང་ཚོས་རྦད་དེ་ད་ཕ་གི་ལ་འགྱུར་བ་གཏང་དགོས་ཀྱི་འདུག་ཟེར་ས་གི་མཛུབ་མོ་འཛུགས་ས་གཙོ་བོ་དེ་རེད་པ། ད་ད་ལྟ་ཁོ་རང་ཚོ་ཞི་ཅིན་ཕིང་གི་སྐབས་ལ་ཨ་ནི་ཀྲུང་ཧྭ་མི་རིགས་ཀྱི་རླབས་ཆེན་བསྐྱར་དར་ཟེར་དེ་ཚུར་ཡོང་དུས་ད་སྔོན་མ་ནས་ཁོ་རང་ཚོས་ཅི་བྱ་རྒྱུ་དེ་རྦད་དེ་གསལ་པོ་ཆགས་ནས། ཨ་ནི་ག་རེ་ཟེར་དགོས་རེད། ད་རྦད་དེ་གྲངས་ཉུང་མི་རིགས་ཟེར་ནས་མིང་བཏགས་བྱ་རྒྱུ་དེ་ཚོ་ཡོངས་རྫོགས་ཨ་ནི་རྦད་དེ་ཀྲུང་ཧྭ་མི་རིགས་ཀྱི་ནང་ལ་ཕར་ཨ་ནི་ག་རེ་ཟེར་དགོས་རེད། ཐུམ་དགོས་ཀྱི་ཡོད་པ། ཨ་ནི་དེའི་ངོ་བོ་ལ་ཕར་ད་འགྱུར་བ་འགྲོ་དགོས་ཀྱི་ཡོད་པ། ལྷག་པར་དུ་རྒྱ་མི་གིས་དེ་རིང་སང་ཉིན་སྤྲད་ཀྱི་ཡོད་པའི་ང་རང་ཚོ་ངོ་སྤྲོད་བྱང་བུ་ཟེར་ན་ཡང་མི་འདུག་ ད་ལྟ་རྒྱ་མི་གིས་ཟེར་ཡ་དེ་ང་ཚོ་ID card 身份证 འདྲ་བོ་ཅིག་ཡིན་པ་ཡིན་ན་དེའི་ནང་ལ་ཡིན་པ་ཡིན་ན་ད་མི་རིགས་ཀྱི་ཟེར་ནས་རྒྱག་ས་དེའི་ནང་ལོགས་ལ་ད་ཡོངས་རྫོགས་ནང་ལོགས་ལ་ཨ་ནི་ཀྲུང་ཧྭ་མི་རིགས་ཟེར་ཡ་དེ་རྒྱག་ཡ་གི་ད་གང་ལྟར་ཁོ་རང་ཚོས་དེ་འདྲའི་ཅིག་ད་དམིགས་ཡུལ་ཡོད་པ་དེ་ད་ཞི་ཅིན་ཕིང་གི་ཁ་ལ་གསལ་པོ་ཆགས་རེད་བ། ད་ང་རང་ཚོས་རྒྱ་ནག་ང་རང་ཚོ་བོད་ཐོག་ལག་བསྟར་བྱས་པའི་སྲིད་ཇུས་ཟེར་ཡ་དེ་ད་གཙོ་བོ་ད་དེ་ལ་དམིགས་ཀྱི་ཡོད་རེད། ང་རང་ཚོ་མི་སེར་སྤེལ་བ་དུམ་བུ་གས་ནས་དབང་བསྒྱུར་རེད། མི་རིགས་རྒྱ་སྒྱུར་བོད་མིའི་རྒྱ་སྒྱུར་རྒྱ་མིའི་སྒྱུར་ཡ་གི་སྲིད་ཇུས་ཅིག་ཡོད་རེད་བ། ད་དེ་ལ་གཙོ་བོ་བཤད་ཀྱི་ཡོད་རེད་བ། དེ་ལ་གཙོ་བོ་བཤད་ཀྱི་ཡོད་ཙང་ད་ང་ཚོ་འོག་ནས་ཐོན་ཡ་གི་དབུ་མའི་ལམ་གི་རྩ་བའི་ཕྱག་རྒྱ་བཞི་གི་ནང་ལོགས་ལ་གཅིག་ད་སྲིད་ཇུས་གཙོ་བོ་དེ་ལ་ཨ་ནི་རྒྱ་ནག་གི་ད་ལྟ་རྦད་དེ་སྲིད་འཛིན་རིམ་པའི་སྐབས་ལ་ལག་བསྟར་བྱས་བྱ་རྒྱུ། ད་ལྟ་བར་དུ་ཁོ་རང་ཚོས་རྣམ་པ་འདྲ་མིན་ཐབས་ཤེས་འདྲ་མིན་གྱི་ཐོག་ནས་བྱས་བྱ་རྒྱུ་དེ་ད་ང་རང་ཚོས་ཨ་ནི་མཚམས་འཇོག་དང་བསྒྱུར་བཅོས་དེ་རྦད་དེ་རང་ཨ་ནི་རྩ་ཁྲིམས་དང་བཅའ་ཁྲིམས་ལ་སོགས་པ་གི་ཐོག་ལ་ཨ་ནི་འདྲ་ཆགས་པོ་བྱས་ནས་བཀོད་བཞག་པའི་ཨ་ནི་ཚིག་དོན་ནང་བཞིན་བྱས་ནས་འགྱུར་བ་གཏང་དགོས་ཀྱི་ཡོད་པ་གི་རེ་འདུན་གཅིག་ང་རང་ཚོས་སྟོན་གྱི་ཡོད་རེད་བ། ད་གང་ལྟར་མཐའ་གཅིག་ད་ག་རང་རེད། སྲིད་བྱུས་དེ་ལ་གདུག་རྩུབ་ཅན་གྱི་སྲིད་བྱུས་དེ་ལ་འགྱུར་བ་གཏང་གི་ཡོད་རེད་ཟེར་གྱི་ཡོད་རེད། གཙོ་བོ་འདྲ་བོ་དེ་དེ་གོ་གི་ཡོད་རེད། འཕྲལ་དུ་འཕྲལ་དུ་ཡང་སྲིད་བྱུས་འདྲ་མི་འདྲ་འདྲ་བོ་དང་གནས་སྐབས་གནས་སྐབས་ཀྱི་རང་ལ་འཛིན་ཡ་འདྲ་བོ་དེ་ཚོ་བ་ད་ཅིག་རྦད་དེ་གཏིང་ནག་པོ་མེད་པ་དེ་ཚོ་ལ་ཡང་ཅིག་ཞུ་ཞུ་ཅིག་ག་རེ་ཟེར་དགོས་རེད། དམིགས་ཡོད་མ་རེད། གཙོ་བོ་འདྲ་བོ་དེ་དེ་རེད། དེ་ནས་ང་རང་ཚོའི་ཕྱོགས་ནས་ང་རང་ཚོའི་ཕྱོགས་ནས་ཨ་ནི་དེ་ལྟ་བུའི་སྲིད་བྱུས་དེ་ཨ་ནི་འགྱུར་བ་བཏང་པ་དང་ཨོ་དེ་འདྲའི་གི་ཐོག་ནས་ཁོ་རང་ཚོའི་ཐོག་ནས་ནི་ཅིག་བསམ་བློ་འདྲ་བོ་བཏང་པ་ཡིན་ན་ང་རང་ཚོའི་ཐོག་ནས་ཨ་ནི་རྒྱ་ནག་གི་ད་རྒྱལ་ཁབ་ཀྱི་མངའ་ཁོངས་ནས་རྦད་དེ་ཁ་བྲལ་འགྲོ་ཡ་གི་ང་རང་ཚོ་ཟུར་དུ་ཅིག་རྒྱལ་ཁབ་བཙུགས་ཡ་ལ་སོགས་པ་དེ་འདྲའི་གི་འཐབ་རྩོད་ཀྱི་ཨ་ནི་མི་བྱེད་ཡ་ཅིག་ཡོད་རེད་བ། འོ་དེ་ང་རང་ཚོ་ད་ང་རང་ཚོ་གི་ཕྱོགས་ཁོ་ད་ཐག་ཟེར་དགོས་རེད་བས། ད་དེ་གཉིས་ད་གཏོར་བའི་ཐོག་ནས་ཨ་ནི་ད་ང་རང་ཚོ་རང་གཞན་གཉིས་ལ་ཁེ་ཕན་ཡོད་པ། ང་རང་ཚོ་ད་ལྟ་རེ་འདུན་དེ་ཚོ་ཚང་མ་ལོ་གོང་དུ་བཤད་པའི་རེ་འདུན་དེ་ཚོ་ཚང་མ་ལོ་ཁོ་རང་ཚོ་བསམ་ཤེས་བྱས་པ་ཡིན་ན་ང་རང་ཚོ་ཁེ་ཕན་ཡོད་པ། གང་ཞིག་ལ་ཁོ་རང་ཚོས་ང་རང་ཚོ་ཟུར་དུ་ཅིག་ཁ་བྲལ་ལ་སོགས་པ་དེ་འདྲའི་རྒྱལ་ཁབ་བཙུགས་ཡ་ལ་སོགས་པ་དེ་འདྲའི་གི་ལམ་ཁ་ལ་མ་ཕྱིན་པ་ཡིན་ན་རྒྱ་ནག་ལ་ཡིན་པ་ཡིན་ན་ད་ཁེ་ཕན་ཡོད་པ་དེ་རྒྱལ་སྤྱི་དང་རྒྱལ་ནང་གཉིས་ཆ་ལ་ཁེ་ཕན་ཡོད་པ་དེ་གསལ་པོ་གསལ་རྐྱང་རེད་རེད་བ། ལྷག་པར་དུ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྟ་བུའི་རླབས་ཆེན་གྱི་དབུ་ཁྲིད་ཅིག་རྒྱ་ནག་གི་དབུ་ཁྲིད་ཀྱི་ནང་ལོགས་ལ་ཨ་ནི་ཕེབས་ཐུབ་པ་དང་ཨ་ནི་ཨོ་དེ་འདྲའི་གནང་ཐུབ་པ་ཡིན་ན་རྒྱལ་སྤྱིའི་སྒང་ནས་རྒྱ་ནག་གི་ཆེ་མཐོང་དེ་ད་སྔར་ལས་ལྡབ་མང་པོ་གི་ཡར་ཨ་ནི་ཆེ་མཐོང་ཆེ་རུ་འགྲོ་རྒྱུ་ཡིན་པ་དེ་གསལ་པོ་རེད་བ། ཨོ་དེ་ཆ་ནས་ནི། གང་ལྟར་མཐའ་གཉིས་ཟེར་ཡ་དེ་དེ་བྱས། ད་གང་ལྟར་མཐའ་དེ་གཉིས་དང་འབྲེལ་བའི་ཐོག་ནས་ནི་ང་རང་ཚོ་དབུ་མའི་ལམ་གྱི་ད་འདོར་ཐབས་མེད་པའི་ཕྱག་རྒྱ་བཞི་ཟེར་ན་ང་རང་ཚོ་དཔེར་ན་ནང་པ་ཡིན་ན་ལྟ་བ་བཀར་དག་གི་ཕྱག་རྒྱ་བཞི་ཁས་ལེན་དགོས་རེད་ཟེར་ཡ་དང་ང་ཚོ་དེ་འདྲས་ཡོད་བ། ད་འདོར་ཐབས་མེད་པ་དཔེར་ན་ཨ་མི་རི་ཀ་གི་སྤྱི་དམངས་ཅིག་ཡིན་ན་ཨ་མི་རི་ཀ་གི་ཁྲིམས་དེ་ཁས་ལེན་དགོས་ཀྱི་ཡོད་པ། ཁྲིམས་དེ་བརྩི་སྲུང་བྱེད་དགོས་ཀྱི་ཡོད་པ། འོ་དེ་ནང་བཞིན་གྱི་ནི་ང་རང་ཚོའི་དབུ་མའི་ལམ་གྱི་འདོར་ཐབས་མེད་པའི་ཕྱག་རྒྱ་བཞི་ཡོད་རེད། ཕྱག་རྒྱ་བཞི་དེ་ག་རེ་རེད་ལབ་པ་ཡིན་ན། བོད་རིགས་ཡོངས་རྫོགས་གཅིག་གྱུར་གྱི་ད་འཛིན་སྐྱོང་ཞིག་གི་ནང་ལ་ཚུད་དགོས་ཀྱི་ཡོད་རེད་ཟེར་གོ་རེད། ད་དེ་ག་རེ་བྱས་ནས་ལབ་ན་བོད་རིགས་ཟེར་དེ་གཅིག་རྩ་ཁྲིམས་ཀྱི་ནང་ལ་རྒྱ་ནག་ཁོ་ན་རྩ་ཁྲིམས་ཀྱི་ནང་ལ་གྲངས་ཉུང་མི་རིགས་ཀྱི་ནང་ལ་བོད་ཟེར་དེ་གཅིག་ལ་ངོས་འཛིན་བྱས་ཡོད་པ་དེ་གཅིག་བྱས། གཉིས་ནས་ད་གིན་གོང་དུ་ཞུས་པ་ནང་བཞིན་ཨ་ནི་དུམ་བུ་བགོས་ནས་དབང་བསྒྱུར་ནས་རྦད་དེ་མི་རིགས་གཅིག་གི་ནང་ལོགས་ལ་ཁ་བྲལ་དང་ཨ་ནི་མི་རིགས་རྒྱ་འགྱུར་གྱི་གནས་ཚུལ་ད་རྦད་དེ་ཤུགས་ཆེན་པོ་ཡོང་གི་ཡོད་པ་དེའི་སྒང་ལ་སྐད་ཡིག་དང་རིག་གཞུང་དང་ཡུལ་གྱི་གོམས་པའི་གཤིས་ལུགས་ལ་སོགས་པ་དེ་ཚོ་ཚབས་ཆེན་གྱི་འགྱུར་བ་ཐེབས་ཀྱི་ཡོད་པ་ལ་སོགས་པ། འོ་དེ་འདྲའི་གི་ཆ་ནས་ནི་ཨ་ནི་ང་རང་ཚོས་ད་རྦད་དེ་འདོར་ཐབས་མེད་པའི་ཕྱག་རྒྱ་དབུ་མའི་ལམ་གྱི་རྩ་དོན་དེ་ཨ་ནི་བོད་རིགས་ཡོངས་རྫོགས་འཛིན་སྐྱོང་གཅིག་གི་ནང་ལ་ཚུད་དགོས་ཀྱི་ཡོད་པ་དེ་ང་རང་ཚོའི་དབུ་མའི་ལམ་གྱི་རྩ་བའི་འདོར་ཐབས་མེད་པའི་ཕྱག་རྒྱ་གཅིག་རེད་ལ། ཨ་ནི་ཁོ་རང་ཚོའི་རྩ་ཁྲིམས་དང་བཅའ་ཁྲིམས་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་ཀྱི་ཨ་ནི་གྲངས་ཉུང་མི་རིགས་ལ་ཡོད་པའི་ཐོབ་ཐང་དང་འོ་དེ་ཚོ་རེད། དེ་བྱེད་དུས་དེ་ཨ་ནི་ང་རང་ཚོ་དབུ་མའི་ལམ་གྱི་འདོར་ཐབས་མེད་པའི་ཕྱག་རྒྱ་གཅིག་བྱས། ཨ་ནི་དེ་ལྟ་བུའི་ང་རང་ཚོའི་གོང་དུ་བཤད་པའི་ད་གང་ལྟར་ང་རང་ཚོ་དབུ་མའི་ལམ་གྱི་དེ་ཐབས་ཤེས་དེ་འདྲའི་གཅིག་གི་འོག་ནས་འགྲོ་བཞིན་པའི་ང་རང་ཚོ་དབུ་མའི་ལམ་གྱི་ད་ལྟ་སྒྲུབ་བཞིན་པའི་ང་རང་ཚོ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་དེ། ཨ་ནི་ཅིག་མི་ཐོག་མང་པོ་ཅིག་འགོར་གི་ཡོད་ན་འདྲ། ཨ་ནི་གང་ལྟར་དུས་ཚོད་ཐུང་ཐུང་ཅིག་གི་ནང་འགྲུབ་གི་ཡོད་ན་ཡང་འདྲ། དེའི་བརྒྱུད་རིམ་གྱི་ནང་ལོགས་ལ་ང་རང་ཚོ་ཅིག་དངོས་གནས་དྲང་གནས་ཀྱི་ཁ་ཞེ་གཉིས་མེད་ཀྱི་ཕྱི་ནང་གསང་གསུམ་གྱི་ད་འཚེ་མེད་ཞི་བ་ཉག་གཅིག་གི་ལམ་ནས་འགྲོ་གི་ཡོད་པ་དེ་ཡང་ཁོ་རང་སྲིད་བྱུས་ཁོ་རང་གི་ད་རྦད་དེ་རང་རྨང་གཞི་ཁོ་རང་གཉིས་སྨན་དབུ་མའི་ལམ་ཟེར་དུས་ད་འཚེ་མེད་ཞི་བའི་ས་བོན་གྱི་ཐོག་ནས་ལྟ་གྲུབ་ཀྱི་སྒང་ནས་འཁྲུངས་བྱ་རྒྱུ་ཅིག་ཡོད་རེད་དེ། ཡིན་ན་ཡང་ནན་བརྗོད་ཀྱི་ཐོག་ནས་ཕྱག་རྒྱ་ཁོ་རང་གི་དབུ་མའི་ལམ་གྱི་ཕྱག་རྒྱ་བཞི་གི་ནང་ལོགས་ལ་དེ་སྒྲུབ་ཐབས་ཡོངས་རྫོགས་འཚེ་མེད་ཞི་བ་ཡིན་པ་དེ་ཁོ་རང་རྩ་དོན་ཅིག་ཆགས་བསྡད་ཡོད་རེད། དེ་ནས་ཁོ་རང་གི་རྩ་དོན་གཞན་པ་གཅིག་ལ་ག་རེ་ཡོད་རེད་ལབ་ན། འདས་པའི་གནས་ཚུལ་ལ་བརྟེན་ནས་མ་འོངས་པའི་མདུན་ལམ་ལ་ད་རྦད་དེ་བཀག་རྡོ་བཟོ་མི་འཇུག་པ་དཔེར་ན། དེ་དཔེ་གལ་ཆེན་པོ་ཅིག་ད་ང་ཚོས་བརྩི་གི་ཡོད་རེད། ག་རེ་བྱས་ལབ་ན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཕྱག་རྒྱ་དེ་འཛིན་དགོས་ཡ་དེ་ག་རེ་རེད་ལབ་ན། འདས་པའི་གནས་ཚུལ་རེ་ཟུང་ལ་འཁྲིལ་ནས་མ་འོངས་པ་ཨ་ནི་མདུན་སྐྱོད་བྱེད་གི་མ་འཇུག་ཡ་ཅིག་ཡོད་རེད་བ། དེ་ག་རེ་བྱས་ལབ་པ་ཡིན་ན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ད་ལྟ་ང་རང་ཚོ་བཀོད་བཞག་པའི་སྒྲོམ་གཞི་དེ་ཆོལ་ཁ་གསུམ་གཅིག་གྱུར་གྱི་འཛིན་སྐྱོང་གཅིག་གི་རང་སྐྱོང་གཅིག་ཡོང་དགོས་ཀྱི་ཡོད་པ་དེ། འདས་པའི་གནས་ཚུལ་གཅིག་གི་ནང་ལ་ཆོལ་ཁ་གསུམ་ཚང་མ་ལོ་གཅིག་གྱུར་ཡིན་པ་རྒྱུ་མཚན་དུ་བྱས་ནས་ཤུགས་ཆེན་པོ་བྱས་ནས་དེའི་ཆ་ནས་རྒྱུ་མཚན་བཀོད་བཞག་པ་དེ་འདྲ་གི་ཆགས་ཡོད་མ་རེད། ད་འདི་ང་རང་ཚོ་ཆོལ་ཁ་གསུམ་གྱི་ས་ཁོངས་ན་ཡོད་པའི་ཨ་ནི་ང་རང་ཚོ་བོད་མི་རིགས་ཡོངས་རྫོགས་ལོ་ཨ་ནི་རྦད་དེ་འཛིན་སྐྱོང་གཅིག་གི་ནང་ནས་བསྡད་འདོད་ཀྱི་ད་འདི་མངོན་འདོད་དེ་བཅོས་མ་མ་ཡིན་པ་ཅིག་ཡོད་པ་དེ་གསལ་པོ་མཚོན་གྱི་ཡོད་རེད་ལ། ཆོལ་ཁ་གསུམ་གྱི་ནང་ལ་ཡོད་པའི་མི་རིགས་ཡོངས་རྫོགས་ཀྱི་ཡིད་ཆེས་བློ་གཏད་བྱེད་ས་གི་དབུ་ཁྲིད། དངོས་གནས་དྲང་གནས་ཀྱི་ད་ཆབ་སྲིད་ཀྱི་ཅིག་དེ་རིང་སང་ཉིན་གྱི་མང་གཙོ་ཟེར་བ་འདི་འདྲའི་ནང་ལ་ཨེ་ཤོག་བླུགས་བཞག་པ་འདྲ་བོ་དེ་འདྲའི་གི་བཟོས་བཞག་པ་མ་ཡིན་པའི་དངོས་གནས་དྲང་གནས་ཀྱི་ཡིད་ཆེས་བློས་འགེལ་བྱེད་ས་གི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདྲ་བོ་ཅིག་གི་རྦད་དེ་བོད་རིགས་ས་ཡ་དྲུག་གི་པའི་ངོ་ཚབ་ཚད་དང་ལྡན་པ་མཚོན་ཐུབ་མཁན་གྱི་དབུ་ཁྲིད་ཀྱི་ཐོག་ནས་ཡིན་པ་ཡིན་ན་ཡང་། བོད་མི་ས་ཡ་དྲུག་དེའི་ནང་ལས་ཆུང་ཆུང་ཅིག་ལ་མིང་འདྲ་མི་འདྲ་བཏགས་པ་ལས་ཨ་ནི་ཆོལ་ཁ་གསུམ་དེ་གཅིག་གྱུར་གྱི་ཐོག་ནས་ཨ་ནི་འཛིན་སྐྱོང་གཅིག་གི་ནང་ནས་ཨ་ནི་སོ་སོ་གི་ཆོས་དང་རིག་གཞུང་སྐད་ཡིག་ལ་སོགས་པ་འདི་ཚོ་འཛིན་སྐྱོང་བྱེད་པའི་ཐོག་ནས་ཨ་ནི་མུ་མཐུད་ནས་གནས་ཐུབ་པ་ཡིན་ན་དེ་ཁེ་ཕན་ཡོད་པ་ཅིག་དང་། ཨ་ནི་འཕྲལ་ཕུགས་གཉིས་ཆ་ལ་དེའི་པའི་སོ་སོ་གི་མི་རིགས་ཡིན་ན་འདྲ། རྒྱ་ནག་ཡིན་ན་འདྲ། འཛམ་བུ་གླིང་ལ་ཡིན་ན་འདྲ། དེའི་ཕན་ཐོགས་ཡོད་པ་ཅིག་གི་ཐོག་ནས་དེ་མཐོང་གི་ཡོད་རེད། དེ་འདྲའི་གི་ཐོག་ནས་ཨ་ནི་འདས་པའི་གནས་ཚུལ་ཅིག་གི་རྒྱུ་མཚན་གྱི་ཐོག་ནས་ང་རང་ཚོ་ཆོལ་ཁ་གསུམ་དེ་ད་ལྟ་མཉམ་དུ་བསྡད་དགོས་ཀྱི་རེད་དང་མ་རེད་ཟེར་ཡ་འདྲ་བོ་དེ་འདྲའི་གི་རྦད་དེ་དེ་ཟེར་གི་ཡོད་མ་རེད། ང་རང་ཚོས་རྦད་དེ་རང་འདས་པའི་གནས་ཚུལ་གྱི་སྐབས་ལ་ཟེར་གི་ཡོད་མ་རེད། ཡིན་ན་ཡང་འདིའི་སྐབས་ལ་ད་ག་རེ་བྱེད་ཀྱི་ཡོད་རེད་ལབ་ན། རྒྱ་ནག་གི་ད་འདིའི་ནང་ལོགས་ལ་ནི་ང་རང་ཚོའི་ལོ་རྒྱུས་དེ་འདས་པའི་བོད་ཀྱི་ལོ་རྒྱུས་དེ་འདིའི་ནང་ལ་འཁྱེར་ཡོང་ནས་ནི་རྙོག་དྲ་བཟོས་ནས། འདས་པའི་ལོ་རྒྱུས་ཀྱི་ནང་ལ་ནི་ཁྱོད་རང་ཚོ་རྒྱ་ནག་གི་ཆ་ཤས་ཡིན་ཟེར་ལབ་དགོས་ཀྱི་ཡོད་ཟེར་ཡ་འདྲ་བོ་དང་། ད་དེའི་སྒང་ལ་རྩོད་པ་འདྲ་བོ་བསླངས་ནས་ཨ་ནི་གནས་ཚུལ་དེའི་སྒང་ལ་འཁྲུག་གི་བཅུག་ནས་མ་འོངས་པ་མདུན་སྐྱོད་བྱེད་ཡ་གི་ཐོག་ལ་ཁོ་རང་ཚོ་དུས་ཚོད་འཕེལ་རྒྱས་བྱེད་ཡ་གི་ཐོག་ལ་ཁོ་རང་ཚོ་མ་གཞི་ནས་བོད་ཀྱི་གནད་དོན་དེ་སེལ་ཡ་གི་ཐོག་ལ་ཆོད་སེམས་བརྟན་པོ་མེད་པ་གང་ཞིག་ལ་ད་སྐྱབས་མགོན་རིན་པོ་ཆེ་དང་འདི་འདྲའི་གི་སྐུ་ཚེ་ལ་ཚད་འཛིན་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་རྦད་དེ་གནས་ཚུལ་འཁྲུག་གི་བཅུག་ནས། གནས་ཚུལ་དེ་འདྲའི་གི་ཐོག་ལ་རྩོད་གཞི་འདྲ་མིན་བསླངས་ནས་ལོ་རྒྱུས་ཀྱི་གནས་ཚུལ་དང་དེ་འདྲའི་འཁྱེར་ཡོང་། ཨ་ནི་དེ་ཁས་ལེན་དགོས་རེད་ཟེར་འདྲ་བོ་དང་། ཨ་ནི་འབྲེལ་བ་མེད་ས་པའི་ཐེ་ཝན་ཡིན་ན་སོགས་པ་ལ་སོགས་པ་དེ་འདྲ་བྱེད་དགོས་རེད་ཟེར་འདྲ་བོ་དེ་འདྲའི་གི་གནས་ཚུལ་ཡོང་གི་ཡོད་ཀྱང་། ང་རང་ཚོའི་རྦད་དེ་དབུ་མའི་ལམ་གྱི་རྩ་དོན་གྱི་ནང་ལོགས་ལ་འདས་པའི་གནས་ཚུལ་ལ་བརྟེན་ནས་མ་འོངས་པ་གི་མདུན་ལམ་ལ་བཀག་རྡོ་བཟོ་མི་འཇུག་པ་ཟེར་དེ་ད་རྩ་དོན་གལ་ཆེན་པོ་ཅིག་རེད། ལྷག་པར་དུ་ང་རང་ཚོའི་བཀའ་ཤག་དང་རིན་པོ་ཆེ་ག་རེ་ཟ། བཀའ་སློབ་དང་དེ་ཚོ་གི་ནང་ལ་གསལ་པོ་ཡོད་རེད། ལྷག་པར་དུ་བཀའ་ཤག་གི་དེབ་སེར་པོ་ཅིག་རྒྱབ་ཤ་སེར་པོ་ཅིག་བཏོན་ཡོད་པའི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ངོ་སྤྲོད་ཅིག་ཡོད། དེའི་ནང་ལོགས་ལ་རྦད་དེ་འདས་པའི་ལོ་རྒྱུས་ཀྱི་བྱུང་རབས་ལ་བརྟེན་ནས་ཨ་ནི་མ་འོངས་པ་རྦད་དེ་རང་བཀག་རྡོ་བཟོ་མི་འཇུག་པ་ཟེར་དེ་ཁོ་རང་དང་ད་རྦད་དེ་ཚིག་གི་ངོ་རྦད་དེ་ངོ་གདོང་ཁོ་རང་ལ་ཧ་ཅང་ཨ་ནི་གསལ་བོ་ཅིག་ཡོད་རེད། འོ་དེ་ད་འདོར་ཐབས་མེད་པའི་ཕྱག་རྒྱ་གསུམ་པ་དེ་རེད། དེ་ནས་ད་ཕྱག་རྒྱ་བཞི་པ་དེ་དབུ་མའི་ལམ་གྱི་རྩ་དོན་བཞི་པ་དེ་ག་རེ་རེད་ལབ་པ་ཡིན་ན། ད་འདས་པའི་གནས་ཚུལ་གྱི་ནང་ལ་ང་རང་ཚོས་རྒྱ་ནག་གི་མཉམ་དུ་ད་རྣམ་པ་འདྲ་མིན་གྱི་ཐོག་ནས་བཀའ་མོལ་མང་པོ་ཅིག་གནང་བའི་ནང་ལ་ང་རང་ཚོས་ཉམས་མྱོང་ཅིག་ག་རེ་ཐོབ་ཡོད་རེད་ལབ་ན། རྒྱ་ནག་གི་ཡང་ཅིག་རིམ་པ་མང་པོ་ཅིག་གི་ཐོག་ནས་གལ་སྲིད་བོད་རིགས་ས་ཁུལ་ལ་དེ་ལྟ་བུའི་རང་སྐྱོང་ངམ་དེ་འདྲའི་གི་འཛིན་སྐྱོང་ཅིག་ཐོབ་པ་ཡིན་ན། དེའི་ནང་ལ་ཡོད་པའི་ཨ་ནི་མི་རིགས་གཞན་དག་དེ་ཚོ་ཚང་མ་ལོ་ཁྱོད་རང་ཚོས་གཙང་སེལ་བྱེད་ཡ་དང་། རྒྱ་ནག་རྒྱ་མི་རིགས་ཀྱིས་མཚོན་པའི་མི་རིགས་གཞན་པ་ཚང་མ་ལོ་ས་གནས་ནས་སྤེལ་ཡ་ལ་སོགས་པ་དེ་འདྲས་བྱེད་ཀྱི་འདུག་ཟེར་ཡ་འདྲ་བོ་གི་དེ་འདྲས་ཀྱི་པའི་སྐད་ཆ་དཀྲོག་གཏམ་དེ་འདྲས་ཕྱི་ལོགས་ལ་བཤད་ཀྱི་ཡོད་རེད་ལ། རྒྱ་ནག་ནང་ཁུལ་གྱི་མི་མང་གི་ནང་ལ་ཡིན་ན་དེ་འདྲས་ཞེ་པོ་ཤུགས་ཆེན་པོ་བཤད་ཀྱི་ཡོད་རེད། དེ་འདྲས་བཤད་ཀྱི་ཡོད་ཙང་ཨ་ནི་དེ་ཚོ་གི་གནས་ཚུལ་ལ་བརྟེན་ནས་ང་རང་ཚོ་དབུ་མའི་ལམ་གྱི་འདོར་ཐབས་མེད་པའི་ཕྱག་རྒྱ་བཞི་གི་ནང་ལ་ག་རེ་ཡོད་རེད་ལབ་ན། མ་འོངས་པ་བོད་ལ་མིང་དོན་མཚུངས་པའི་རང་སྐྱོང་ཅིག་ཐོབ་པ་དེའི་སྐབས་ལ་དེའི་ནང་ལོགས་ང་རང་ཚོའི་རང་སྐྱོང་ས་ཁུལ་དེའི་ནང་ནས་རྒྱ་མི་རིགས་གཙོས་པའི་གྲངས་ཉུང་མི་རིགས་སུ་དང་སུ་བསྡད་ཀྱི་ཡོད་པ་ཡིན་ན་ཡང་། དེ་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་འོག་ནས་བཟོས་པའི་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་ཀྱི་ནང་ལ་ཡོད་པའི་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ཕྱོགས་མི་དོ་དམ་བྱེད་ཕྱོགས་ཟེར། འོ་དེའི་ཁྲིམས་གཞི་གི་འོག་ནས་ང་རང་ཚོའི་རྦད་དེ་རང་ཁོ་རང་ཚོ་ཨ་ནི་འགན་འཁུར་དང་ཐོབ་ཐང་ཆ་ཚང་ཡོད་པའི་ཐོག་ནས་འཚོ་བ་བདེ་ཞིང་སྐྱིད་པ་ཅིག་ ཁག་ཐེག་བྱེད་ཐུབ་ཀྱི་རེད་ཟེར་གྱི་ཡོད། དེ་ལ་ང་རང་ཚོས་འདོར་ཐབས་མེད་པའི་ཕྱག་རྒྱ་དེའི་མིང་ལ་བོད་རང་སྐྱོང་ད་ལྗོངས་དེའི་ནང་ལོགས་ལ་མི་རིགས་དབྱེ་འབྱེད་མི་ཡོང་བའི་ཁག་ཐེག་བྱེད་ཀྱི་ཡིན་ཟེར་ནས་ང་རང་ཚོས་དབུ་མའི་ལམ་ནས་བཏོན་པའི་ཨ་ནི་རང་སྐྱོང་དེའི་ནང་ལོགས་ལ་ཨ་ནི་མི་རིགས་དབྱེ་འབྱེད་མི་བྱེད་པ་གི་ང་རང་ཚོས་ཁག་ཐེག་བྱེད་ཀྱི་ཡིན་ཟེར་ནས། ཨོ་དེ་འདྲས་བྱེད་དུས་ད་དེ་བཞི་དེ་ང་རང་ཚོའི་དབུ་མའི་ལམ་གྱི་འདོར་ཐབས་མེད་པའི་ཕྱག་རྒྱ་བཞི་ཆགས་བསྡད་ཡོད་རེད། འདི་བྱེད་དུས་ནི་ད་དེ་རིང་ངས་འདི་དབུ་མའི་ལམ་གྱི་མིང་གི་སྐོར་ལ་ཉུང་ཉུང་ཟིག་བྱས། དབུ་མའི་ལམ་གྱི་མཐའ་གཉིས་ཀྱི་སྐོར་ལ་བྱས། མཐའ་དེ་གཉིས་ཀྱི་དེ་ཡང་ཨ་ནི་དབུ་མའི་ལམ་གྱི་འདོར་ཐབས་མེད་པའི་ཕྱག་རྒྱ་བཞི་ལ་ཕར་ཚུར་དཔེ་འབྲེལ་བ་ཤུགས་ཆེན་པོ་ཡོད་པ། འོ་དེ་ཅིག་རོབ་ཙམ་ཟིག་ཞུས་ཡོད་རེད། ཨ་ནི་མང་པོ་མ་དགོས་ཡ་བྱས་རེད་བ། ཨ་ནི་ངས་འདིའི་རྗེས་ལ་ཨ་ནི་དབུ་མའི་ལམ་གྱི་ས་བོན། ཨོ་དེ་ཚོ་རིམ་པས་བྱས་ནས་མར་ཞུ་གི་ཡིན། ཨ་ནི་ད་ལྟ་ན་སྐར་མ་20་འགོར་འདུག་ཨ་ནི་དེ་ནས་མཚམས་བཞག་བཞག་ན་རེད་བ། ཡང་མང་པོ་ཉན་ཡ་ལ་འདི་ཡོང་གི་རེད་བ། ཨོ་ཐུགས་རྗེ་ཆེ།